ཁོས་ཤེས་སོང་ད་མ། ཡོད་མེད་ཁྱད་པར་ཡོད་མེད་ཀྱི་ཁྱད་པར་ཡིན་པའི་ཕྱིར། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་ཞེས་བཀོད་ཟེར་ན་བྱས་པའི་རྒྱུ་ཆོས་ཅན། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་ཞེས་བཀོད་ཟེར་ན་བྱས་པ་ཡིན་པར་ཐལ། སྒྲ་ཆོས་ཅན། མི་རྟག་སྟེ། ཡོད་ཞིག་སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་ཞེས་བཀོད་ཟེར་ན་བྱས་པ་ཡིན་པའི་ཕྱིར། ད་མ་འགྲོ། ཞེས་བཀོད་ཟེར་ན་བྱས་པ་ཡིན་པའི་ཕྱིར་ཁྱབ་པ་མ་བྱུང་། ཡིན་པ་ཡིན་པར་ཐལ། རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་ཡིན་ན། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་ན་བྱས་པ་ཅིག་ཡིན་པར་ཐལ། ཅི་ཕྱིར། ཞེས་བཀོད་པའི་ཚེ་ན་བྱས་པ་ཡིན་པའི་ཕྱིར། སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། ཅི་ཕྱིར། བུམ་པ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་ན་བྱས་པ་དེ་ཞེས་བཀོད་པའི་ཚེ་ན་བྱས་པ་རེད་ད་གི། ཞེས་བཀོད་པའི་ཚེ་ན་ཁྱབ། ད་སྒྲ་དང་བྱས་པ་ཆོས་ཁྱབ། ཞེས་བཀོད་པའི་ཚེ་ན་བྱས་པ་དེ་གཅིག་ཡིན་པར་ཐལ། ཚ། བྱས་པ་དེ་ཆོས་ཞེས་བཀོད་པའི་ཚེ་ན་བྱས་པ་དེ་གཅིག་ཡིན་པར་ཐལ། ཞེས་བཀོད་པའི་ཚེ་ན་བྱས་པ་ཁོ་ན་བྱས་པ་བཀོད་པས་ཁྱབ། ཚ། ཕྱོགས་ཆོས་དེ་ཁྱབ་པ་ཡིན་ཞེས་པའི་གཞུང་དེ་ལ་བརྟེན་ནས་བྱས་པ་བཀོད་ནུས་པར་ཐལ། ཅིའི་ཕྱིར། ཞེས་བཀོད་པའི་ཚེ་ན་